སོར་རྩེ་ལས་འཁྲུངས་པའི་སྒྱུ་རྩལ་གྱི་གཏམ། དེང་སང་ཕྱི་ཕྱོགས་ཀྱི་བོད་ཀྱི་རིག་གནས་སྐོར་རྒྱུས་ལོན་བྱེད་སྐབས། ཐང་ག་ནི་ཆེས་བཀྲག་མདངས་ལྡན་ཤོས་དང་འདྲེན་བྱེད་འགུག་ནུས་ཆེ་ཤོས་ཀྱི་དཔེ་མཚོན་རིག་གནས་དངོས་པོ་ཞིག་ཡིན། ལྷ་སའམ། གཞིས་ཀ་རྩེ། ལྷོ་ཁ་སོགས་གྲོང་ཁྱེར་ཆེ་ཁག་ཏུ་ཁྲོམ་གཞུང་གི་ཚོང་ཁང་དང་ཡང་ན་སྲང་ལམ་གྱི་སྒོ་རའི་ནང་ན་གཞོན་ལྷ་བྲིས་པ་གསུམ་བཞི་ཙམ་དང་། ཡང་ན་དེ་ལས་མང་བའི་ལྷ་བྲིས་པ་མགོ་བོ་སྒུར་ནས་ནན་ཏན་གྱིས་ཐང་ག་འབྲི་བཞིན་ཡོད། ཁོ་ཚོའི་ཧོལ་རྒྱུག་སྤུ་ཙམ་མེད་པའི་ངར་ཤུགས་ནས་ལས་རིགས་དེར་ཡོང་འབབ་ཉུང་ཉུང་ཞིག་མིན་པ་མངོན་ཐུབ། བསྡོམས་རྩིས་བྱས་པར་གཞིགས་ན། བོད་དུ་ཐང་ག་འབྲི་མཁན་མི་གྲངས་3000་ལྷག་ཙམ་ཡོད་པ་ནི་མང་པོ་དེ་འདྲ་མིན། ཁྱིམ་མཚེས་ཞིང་ཆེན་མཚོ་སྔོན་གྱི་སྒྱུ་རྩལ་ཡུལ་ལུང་རེབ་གོང་དུ་ནང་མི་ཡོངས་ཀྱིས་ཐང་ག་འབྲི་བའི་ལས་ལ་འཇུག་གི་ཡོད་པ་ནི། བཟའ་ཚོ་གཉིས་ཀས་རི་མོ་འབྲི་བ་དང་བུ་ཕྲུག་གིས་ཀྱང་རི་མོ་འབྲི་བ་གང་སར་མཐོང་རྒྱུ་ཡོད་ཅིང་། རྫོང་ཡོངས་ཀྱི་མི་སྟོང་ཕྲག་ཁ་ཤས་ཚང་མ་ཐང་ག་འབྲི་བའི་ལས་ལ་འཇུག་བཞིན་མཆིས། སྤུས་ཀ་དྲག་ཞན་ལ་མ་ལྟོས་པར་ལྷ་བྲིས་པའི་གྲངས་འབོར་ཁོ་ནར་བལྟས་ན། ལོ་རྒྱུས་ཐོག་གི་དར་རྒྱས་ཆེ་བའི་དུས་རབས་ཡོངས་རྫོགས་ལས་བརྒལ་ཡོད། ཐོག་མ་ནས་དད་མོས་ཀྱི་རྒྱུར་གྲུབ་པའི་ཐང་ག་དེ་ལ་དུས་ནམ་ཞིག་ནས་དེ་འདྲའི་དགའ་བསུ་ཐོབ་པ་ཡིན་ནམ། ཐང་ག་འབྲི་བའི་ལས་རིགས་དེ་དབྱར་མཚོ་རྒྱས་འདྲའི་འཕེལ་རྒྱས་འགྲོ་བའི་རྒྱུ་མཚན་གང་ཡིན་ནམ། ངས་བལྟས་ན། དེ་ལ་ཆ་རྐྱེན་གསུམ་ཚང་ཡོད་དེ། གཅིག་ནི་ཆོས་དད་རང་མོས་བྱུང་བའི་དགོན་སྡེ་ཁག་དང་དམངས་ཁྲོད་ཀྱི་ཐང་ག་དང་ལྡེབས་རིས་ཀྱི་དགོས་མཁོ་ཆེ་རུ་ཕྱིན་པ། གཉིས་ནི་དེང་དུས་ཐང་ག་ནི་ཆོས་ལུགས་ཀྱི་དགོས་མཁོ་རྐྱང་པ་ལས་བརྒལ་ནས་སྒྱུ་རྩལ་གྱི་དངོས་པོ་ཞིག་ཏུ་གྱུར་ཞིང་། དེའི་ཉར་ཚགས་ཀྱི་རིན་ཐང་དང་ལག་རྟགས་ཀྱི་འགྲོ་རྒྱུག་དེས་ཁྲོམ་རའི་འཁོར་རྒྱུག་ལ་སྐུལ་མ་ཐེབས་པ། གསུམ་ནི་རྒྱལ་ཁབ་ཀྱི་མངོན་མིན་རིག་གནས་ཤུལ་བཞག་སྲུང་སྐྱོང་དང་རྒྱུན་འཛིན་སྲིད་ཇུས་ལག་བསྟར་བྱས་པས་གནའ་བོའི་རིག་གནས་སྒྱུ་རྩལ་དེ་རྩྭ་ཐང་ལ་དཔྱིད་ཆར་གྱི་སོས་སྟེར་བ་ལྟར་མུ་མེད་ཐང་དུ་སྤང་རྒྱན་མེ་ཏོག་རྣམ་པར་བཞད་པ་ཡིན། ཐང་ག་བྲིན་ཁ་རྒྱུག་པོ་ཡོད་པ་དེས་ཐང་གའི་འབྲེལ་ཡོད་ཤེས་བྱ་ཁག་ཁྱབ་གདལ་བྱུང་ཡོད་ཅིང་། ཡུན་རིང་གླེང་མཁན་མེད་པའི་ཐང་གའི་ལུགས་ཁག་ཀྱང་རྒྱས་གླེང་བྱེད་མ་ཟད། ལུགས་ཁག་གི་འབྲི་རྒྱུན་དང་སྲོལ་ལུགས་ཀྱང་སྔར་བས་ཞིབ་ཅིང་ཕྲ་བར་དབྱེ་ཡོང་བ་དང་། མ་གཞི་རིགས་གཅིག་མཁས་པས་གླེང་བའི་ཐ་སྙད་དག་དམངས་ཁྲོད་དུ་ཡང་འཁྲུག་པར་གླེང་གི་ཡོད། བལ་བྲིས་དང་། བྱིའུ་ཁང་པའི་ལུགས། སྨན་ཐང་པའི་ལུགས། མཁྱེན་བརྩེའི་ལུགས། ཀརྨ་སྒར་བྲིས་སོགས་དང་། ད་དུང་ལུགས་ཅི་རིགས་འཚང་ཁ་ཤིག་ཤིག་ངང་ཐོན་བཞིན་མཆིས། དེ་ལྟར་ཚ་རླབས་ཀྱིས་དེད་ནས་དུས་རྒྱུན་སྣང་འཇོག་བྱུང་བའི་ང་རང་ཡང་ཁོམ་པ་བཅད་ནས་ཐང་གའི་སྐོར་ལ་ཞིབ་འཇུག་བྱེད་དགོས་བྱུང་། ཐང་གའི་ཤེས་བྱའི་སྐོར་ལ་ངས་དྲིས་ལན་ཞུ་ས་མང་ཤོས་ནི་བོད་ལྗོངས་སློབ་ཆེན་ཐང་གའི་ཆེད་ལས་ཀྱི་རབ་འབྱམས་པའི་སློབ་དཔོན་སྤེན་པ་དབང་འདུས་ལགས་ཡིན་ཞིང་། ཁོང་ནས་ངར་ཐང་གའི་སྐོར་གྱི་ཆ་འཕྲིན་མང་པོ་ཐོབ་བྱུང་། ཕ་ཡུལ་གཞིས་ཀ་རྩེ་གཅིག་པ་ཡིན་པའི་ངོས་ནས་ཁོང་གིས་ངར་ཕ་ཡུལ་དུ་ལོག་ནས་ཐང་གར་རྒྱུས་ལོན་བྱ་རྒྱུའི་གྲོས་འགོ་བཏོན་གནང་། ལོ་དེའི་བོད་ཟླ་5་པའི་ཚེས་15་ཉིན། བཀྲས་ལྷུན་དགོན་གྱི་གོས་སྐུ་དུས་ཐོག་ཏུ་འགྲེམས་སྟོན་བྱས་ཤིང་། ང་རང་མི་ཚོགས་ཟང་ཟིང་དུ་རྒྱུག་པའི་ལམ་ཟུར་དུ་ལངས་ནས་མཇལ་ཁ་ཞུ་བཞིན་མནོ་བསམ་ལ་ཚུད་པ་དང་། ཁྲོམ་གཞུང་གི་ཐང་ག་འབྲི་ཁང་ལ་ཉུལ་ཞིང་ན་གཞོན་ལྷ་བྲིས་པ་དེ་ཚོ་དང་གླེང་མོལ་བྱས་པས། ས་ཆ་འདི་དང་ཐང་གའི་དབར་གྱི་བྲལ་དུ་མེད་པའི་འབྱུང་ཁུངས་ཤིག་རྙེད་བྱུང་། ཧ་ལམ་སྤྱི་ལོ་1440་ལོའི་ཉིན་ཞིག་ལ། ལྷོ་ཁ་ལྷོ་བྲག་སྨན་ཐང་གྲོང་ནི་ལྷིང་འཇགས་ཀྱི་ཆུ་མོ་བཞིན་ཁུ་སིམ་རུང་། ན་གཞོན་བོད་ལུགས་སྨན་པ་དོན་གྲུབ་ཀྱི་ཁྱིམ་དེ་ཁུ་སིམ་པོ་མེད། ཁོང་ཡང་བསྐྱར་ཆུང་མ་དང་ཁ་རྩོད་རྒྱག་ཅིང་། ད་ཐེངས་ནི་འཁྲུག་རྩོད་ཐེངས་ག་ཚོད་ཡིན་པ་ཡང་མི་ཤེས། ཉལ་ཁྲིའི་སྟེང་དུ་ཉལ་བའི་ཁོང་མཚན་གང་གཉིད་མི་ཁུག་བསམ་བློ་གང་ནས་བཏང་རུང་འདི་ལྟ་བུའི་འཆམ་ལྷིང་མེད་པའི་འཚོ་བ་མུ་མཐུད་འཁྱོལ་ཐབས་མེད་པ་དང་བྲོས་བྱོལ་དུ་སོང་རྒྱུ་ནི་རེ་བ་ཉག་གཅིག་ཡིན་སྙམ། ཕྱི་ཉིན། སྐྱ་བརྡ་བཏང་མ་ཐག་ཁོ་རང་གཅིག་པུ་ལམ་འགྲམ་དུ་ཕེབས་ནས་ཐག་རིང་དུ་སྐྱོད་མཁན་བོང་འདེད་པ་སྒུག་ནས་བསྡད། དེའི་དུས་སུ་ཐག་རིང་ནས་དྲིལ་བུའི་སྒྲ་གྲགས་ཡོང་བ་དང་། དེ་ནི་ཁོ་རང་གིས་འགྲོ་སའི་ས་ཕྱོགས་གཏན་འཁེལ་དགོས་པར་བསྐུལ་བ་དང་འདྲ། དྲིལ་བུའི་སྒྲ་ཇེ་ཉེར་བཅར་དུས། བོང་ཚོགས་དེད་པ་ཡང་ཉེ་བར་བཅར་ཡོང་། ཡིན་ནའི་ཁོང་ནི་འགྲོ་ཡུལ་གང་ཡང་ཤོད་ཡས་མེད་པར་གྱུར་ཞིང་། ཁོ་ཚོ་སྟག་ལུང་དུ་ཟོག་དབོར་བར་འགྲོ་མཁན་ཡིན་པ་ཤེས་རྗེས་དོན་གྲུབ་ཀྱིས་ཀྱང་བསམ་བློ་མ་བཏང་བར་ཁོང་ཚོ་དང་མཉམ་དུ་ཐོན། སྣ་དཀར་རྩེའི་སྟག་ལུང་ནི་དེ་དུས་ཀྱི་ཚོང་འདུས་ཤིག་ཡིན་པ་དང་། ལྷོ་བྲག་ལས་རྒྱ་ཆེ་ལ་ཕྱོགས་བཞི་མཚམས་བརྒྱད་ནས་ཡོང་བའི་ཚོང་པ་དེར་འདུས་ཡོད། དོན་གྲུབ་ནི་ཕྱིར་ཐོན་པ་ཐོག་མ་ཡིན་པ་དང་དེར་ཡོང་ཐེངས་ཀྱང་དང་པོ་རེད། དབུས་གཙང་དུ་བསྐྱོད་པའི་ལམ་མདོ་དེར་འགྲོ་འོང་བྱེད་མཁན་ཧ་ཅང་མང་པོ་ཡོད། དོན་གྲུབ་ལམ་ཟུར་དུ་ལངས་ནས་ཡུད་ཙམ་ལྷ་སའི་ཕྱོགས་ལ་བསྐྱོད་མཁན་སྐྱེས་དམན་ཚོ་ལ་ལྟ་བ་དང་། ཡང་ཡུད་ཙམ་གཙང་ཕྱོགས་ལ་བསྐྱོད་མཁན་རྐང་ཐང་མར་ལྟ་ཙམ་བྱས། ཁོ་པས་རྒྱབ་ཏུ་འཁྱེར་བའི་ཁུག་མར་ལག་རེག་ཅིང་། དེའི་ནང་སྨན་ཕྲན་ཙམ་བླུགས་ཡོད་པ་ནི་ལམ་དུ་ནད་བཅོས་བྱེད་པར་སྤྱད་ནས་ཟ་མ་འཚོལ་ཆེད་ཡིན། ཁོ་རང་ཕྱོགས་གང་དུ་འགྲོ་རྒྱུ་ཐག་མི་ཆོད་པའི་སྐབས་དེར་ཐག་མི་རིང་བའི་ས་སྟེང་དུ་རས་ཁུག་ཅིག་ཡོད་པ་མཐོང་། ཁོས་དེ་ཡར་བསྒྲུགས་ནས་གཡས་ལྟ་གཡོན་ལྟ་བྱས་ནས་སྒུག་བསྡད་ཀྱང་ལེན་པར་ཡོང་མཁན་མི་ནི་མངོན་གསལ་མེད། དེ་ནས་ཁོས་བློ་བག་ཕེབས་ངང་རས་ཁུག་དེ་ཁ་ཕྱེ་ནས་ལྟ་སྐབས་དེའི་ནང་པིར་ཕྲ་ཕུང་ཁ་ཤས་དང་ཚོས་ཤོག་ཆག་ཁ་ཤས་ཡོད་པ་མཐོང་། ལྷ་བྲིས་པའི་ཡོ་བྱད། སངས་རྒྱས་ཀྱིས་ང་ལ་རི་མོ་སྦྱོང་དགོས་པར་སྟོན་པ་མིན་ནམ། བསམ་ཚུལ་དེ་བསམ་པ་ཙམ་མ་ཡིན་པར་དེ་བས་ཡིད་ཆེས་ཀྱི་བློ་རྩེ་བརྟན་པོས་གསོ་རིག་ལས་དོར་ནས་རི་མོ་དང་དུ་བླང་རྒྱུར་སེམས་ཐག་བཅད། ད་ནི་དབུས་ལ་རི་མོ་སྦྱོང་བར་འགྲོའམ་ཡང་ན་གཙང་དུ་སོང་ན་བཟང་། ཐེ་ཚོམ་ཞིག་སྐྱེས་པའི་རྗེས་གཙང་ལ་འགྲོ་རྒྱུའི་ཐག་བཅད། ཅིའི་ཕྱིར་ཞེ་ན། མཁས་པ་མང་པོ་ཞིག་ཡུལ་དེ་ནས་ཐོན་པས་སོ། ཕལ་ཆེར་ལས་དབང་གིས་བཀོད་པ་ཡིན་སྲིད། གྲོང་སྡེ་ག་ཚོད་བརྒྱུད་པ་དང་མི་ག་ཚོད་ལ་དྲིས་པ་མ་ཤེས་པར་དོན་གྲུབ་གཞི་ནས་སྐབས་དེ་དུས་རིག་གནས་དར་རྒྱས་ཆེ་བའི་ངམ་རིང་དུ་སླེབས་ཤིང་སེམས་ལ་བསམ་པ་བཞིན་དུ་གདོལ་པ་བཀྲ་ཤིས་རྒྱལ་པོའི་ཁྱིམ་གྱི་སྒོ་ཁར་འབྱོར། ཁོང་གིས་ལམ་སྟེང་ནས་ཉོས་པའི་ཁ་བཏགས་ཤིག་བཏོན་ནས་གུས་པ་ཆེན་པོས་ཅོག་ཙེའི་ཐོག་འཕྲེད་དུ་བཞག་པ་དང་དེ་ནས་སྨན་ཐུམ་དེ་བླངས་ཏེ་གདོལ་པ་བཀྲ་ཤིས་རྒྱལ་པོའི་མདུན་དུ་པུས་མོ་བཙུགས་ཏེ་ལམ་བར་དུ་འཕྲད་པའི་ཁྱད་མཚར་བའི་ལས་འཕྲོའི་དོན་དེ་ཞུས། ཁོང་གིས་སྨན་ཐུམ་ཚང་མ་ཕུལ་བ་དེ་ནི་སློབ་དཔོན་དུ་བསྟེན་པའི་འབུལ་ཚན་ཡིན་ལ། གསོ་རིག་ལས་དོར་ནས་རི་མོར་ཞུགས་འདོད་ཀྱི་ཆོད་སེམས་ཀྱང་ཡིན། གདོལ་པ་བཀྲ་ཤིས་རྒྱལ་པོས་ཁ་རྒྱུན་ལ་རི་མོ་ཆུང་ནས་སློབ། སྨན་པ་ཆེ་ནས་སློབ་བྱོས། ཁྱོད་ཏག་ཏག་དེ་ལས་ལྡོག་སྟེ་རི་མོ་སྦྱོང་བའི་ལོ་ཚོད་ལས་བརྒལ་རྗེས་རི་མོ་སྦྱོང་འདོད་པ་དེ་ནི་ཁྱོད་དང་རི་མོ་ལས་འཕྲོ་ཞིག་ཡོད་པས། ངས་ཁྱོད་ཀྱི་སེམས་རྩ་བརྟན་པར་བལྟས་ནས་དགེ་ཕྲུག་ཏུ་ཉར་ཤོག་ཅེས་གསུངས། དོན་གྲུབ་དགའ་ཐག་ཆོད་ནས་བསྟུད་མར་གུས་འདུད་ཞུས་ནས་ཐུགས་རྗེའི་སེམས་པ་མཚོན་པར་བྱས། སྟབས་འཁེལ་བ་ཞིག་ལ་དོན་གྲུབ་ཀྱིས་གདོལ་པ་བཀྲ་ཤིས་རྒྱལ་པོ་སློབ་དཔོན་དུ་བསྟེན་ནས་ཡུན་རིང་མ་སོང་བར་ཡར་ཀླུང་ནས་ན་གཞོན་གཞན་ཞིག་སླེབས་ནས་གདོལ་པ་བཀྲ་ཤིས་རྒྱལ་པོ་རི་མོའི་སློབ་དཔོན་དུ་བསྟེན། གཞོན་ནུ་དེའི་མིང་ལ་མཁྱེན་བརྩེ་ཟེར། དོན་གྲུབ་མཁྱེན་བརྩེ་ལས་ལོ་ཁ་ཤས་ཆེ་བ་ཡོད་ཅིང་ཁོང་གཉིས་མོས་པ་གཅིག་མཐུན་དུ་གནས་པ་དང་སྐད་ཆ་ཡང་མཐུན་པོ་བྱུང་བས་མི་རིང་བར་ན་ཚོད་ཀྱི་བར་ཁ་བསུབས་ནས་ཕན་ཚུན་རོགས་ཟླ་ཡག་པ་དང་སློབ་གྲོགས་བཟང་པོར་གྱུར། གདོལ་པ་བཀྲ་ཤིས་རྒྱལ་པོ་ནི་སྐབས་དེར་གྲགས་པ་ཕྱོགས་བཞིར་ཁྱབ་པའི་ལྷ་བྲིས་པ་ཞིག་ཡིན་ཞིང་། ཁོང་གདན་དྲངས་ནས་ཐང་ག་དང་འཇིམ་སྐུ་བཞེངས་མཁན་གྱི་དགོན་པ་གཅིག་རྗེས་གཉིས་མཐུད་དུ་ཕྱེས། ཐང་གའི་རྨང་གཞིའི་ཤེས་བྱ་ཕུད། ཁོང་གི་དགེ་ཕྲུག་ནི་ལག་ལེན་དངོས་ཀྱི་ཁྲོད་དུ་ལག་རྩལ་མི་ཉུང་བར་སྦྱོང་བརྡར་ཐུབ་པ་བྱུང་། སྐབས་དེར་ས་སྐྱ་དགོན་པ་རྒྱ་སྐྱེད་བྱེད་པའི་ལས་གྲྭ་ཞིག་ཡོད་ཅིང་། གདོལ་པ་བཀྲ་ཤིས་རྒྱལ་པོས་དགེ་ཕྲུག་གཉིས་ཁྲིད་ནས་དེར་ཞུགས་པ་དང་ལག་ལེན་གྱི་ནང་དུ་ཁོང་ཚོར་སློབ་སྟོན་གནང་གི་ཡོད། དགོན་པའི་ལྡེབས་རིས་ནི་བསྐྱར་སྒྲིག་བྱེད་མི་རུང་བས་ཁོང་གཉིས་ཀྱིས་ཏན་ཏན་ཏིག་ཏིག་ངང་ལས་ལ་འཇུག་གི་ཡོད་པས་ཉིན་རེ་བཞིན་ལག་རྩལ་གོང་མཐོར་ཕྱིན། དེ་ལྟར་དུ་ལོ་བདུན་བརྒྱད་སོང་རྗེས་ལག་རྩལ་བྱང་ཆུབ་པར་གྱུར་ཏེ་དགེ་ཕྲུག་མང་པོའི་ཁྲོད་དུ་ཁོ་གཉིས་རྡོག་ཏུ་ཐོན། ཉིན་ཞིག་གདོལ་པ་བཀྲ་ཤིས་རྒྱལ་པོས་དོན་གྲུབ་དང་མཁྱེན་བརྩེ་གཉིས་མདུན་དུ་འབོད། ད་ལྟ་ཁྱེད་གཉིས་ལག་རྩལ་བྱང་ཆུབ་པར་གྱུར་འདུག་པ་དང་། དགེ་རྒན་ལས་ལྷག་པའི་ཚད་ལ་སླེབས་ནས་དགེ་ཕྲུག་ཀྱང་ཉར་ཆོག་པ་འདུག་ཅེས་གསུངས། དེ་ཐོས་པའི་རྗེས་དགེ་ཕྲུག་གཉིས་པོ་ནི་གྲུབ་འབྲས་ཐོབ་པའི་དགའ་ཚོར་མེད་པར་ད་ནི་དགེ་རྒན་གྱིས་སུན་སྣང་བྱེད་པར་སྙམ་སྟེ་དགེ་རྒན་ལ་སྤྲེལ་ལད་ཅི་ཡོད་བྱས། ཁྱེད་གཉིས་རང་མགོ་མ་འདྲོངས་ན་ནམ་ཡང་དགེ་རྒན་ལས་གྲོལ་མི་ཐུབ། དགེ་རྒན་གྱིས་སྒམ་བརླིང་ངང་ནས་དེ་ལྟར་གསུངས་དུས་གཞི་ནས་སོ་སོའི་ལམ་ཞིག་ངེས་པར་དུ་འཚོལ་དགོས་དུས་ལ་སླེབས་པའི་སྣང་བ་བྱུང་། གདོལ་པ་བཀྲ་ཤིས་རྒྱལ་པོའི་མིང་གྲགས་ཆེ་བ་དང་གཙང་ཁུལ་དུ་ཁོང་གི་གྲུབ་འབྲས་ལས་རྒྱལ་མཁན་ནི་ཉིན་མོའི་སྐར་མ་ལྟར་རེད། དོན་གྲུབ་དང་མཁྱེན་བརྩེ་མཉམ་དུ་དགེ་རྒན་གྱིས་མི་སྙོབ་པའི་ཡུལ་དུ་བསྐྱོད་དགོས། འོན་ཀྱང་མཁྱེན་བརྩེར་བསམ་ཚུལ་ཞིག་ཡོད་པ་ནི། ཁོ་གཉིས་དགེ་རྒན་གཅིག་གི་དགེ་ཕྲུག་ཡིན་སྟབས་མཉམ་དུ་བྱ་གཞག་གཏོད་པར་སོང་ན་གྲུབ་འབྲས་ཐོབ་དཀའ་བས། ཁག་སོ་སོར་རི་མོའི་ལུགས་གཏོད་རྒྱུ་ནི་རྐང་པ་ཚུགས་ཐུབ་པའི་དོན་དམ་པ་དེ་ཡིན། དེ་ལྟར་གྱི་བསམ་ཚུལ་ནི་དོན་གྲུབ་ཀྱི་བསམ་ཡུལ་ལས་འཁོར་མ་མྱོང་། ཁོང་གིས་མཁྱེན་བརྩེའི་བསམ་ཚུལ་ལ་མོས་མཐུན་ཆེན་པོ་བྱུང་། དེ་རྗེས་དོན་གྲུབ་ཀྱིས་ཞི་བའི་གཟུགས་གཙོ་བོར་བྱེད་པའི་ལུགས་གཏོད་རྒྱུ་དང་། མཁྱེན་བརྩེས་དྲག་པོའི་གཟུགས་གཙོ་བོར་བྱེད་པའི་ལུགས་གཏོད་རྒྱུའི་གྲོས་མཐུན་བྱས། མཁྱེན་བརྩེ་ནི་དོན་གྲུབ་ནང་བཞིན་ཁྱིམ་ཚང་ལ་དཀའ་རྙོག་འཕྲད་མྱོང་མེད་པས་ཕ་ཡུལ་དུ་ཕྱིར་ལོག་རྒྱུ་ཐག་བཅད། དེ་ནས་ཁོ་གཉིས་དེ་གར་ཁ་བྲལ་དགོས་བྱུང་། ཁ་བྲལ་བའི་ཉིན་དེ་ནི་སྐྱོ་སྣང་གི་ཉིན་ཞིག་ཡིན། ལས་འཕྲོས་འདུས་པའི་དགེ་ཕྲུག་གཉིས་ཤ་རིའི་རྩེ་ལས་འཕྲོས་པའི་ཉི་འོད་ཀྱི་འོག་ཏུ་བསེར་བུས་ལྡང་བས་བྲལ་བའི་གདུང་བ་དེ་བས་སྐྱེས། ཁོ་གཉིས་ཀྱི་བརྩེ་བ་མི་འགྱུར་རྟག་བརྟན་ཡོང་ཆེད་མཆེད་གྲོགས་དུ་གྱུར་པའི་བྱེད་ཚུལ་བསྐྱངས། མཁྱེན་བརྩེས་རང་གི་མགོ་ལས་སྐྲ་རྐང་གཅིག་ཐོགས་ནས་དོན་གྲུབ་ལ་སྤྲད་པ་དང་། དོན་གྲུབ་ཀྱིས་ཀྱང་རང་གི་མགོ་ཐོག་ནས་སྐྲ་རྐང་གཅིག་ཐོགས་ནས་མཁྱེན་བརྩེའི་སྐྲ་རྐང་དང་མཉམ་དུ་བཞག་ནས་རླུང་བུས་ཁྱེར་བཅུག་དེ་ནི་སྐྲ་རྐང་གཉིས་པ་ལས་མི་གྲོལ་བའི་གྲོགས་པོའི་རྩ་བ་ཚུགས་པའི་མཚོན་རྟགས་ཡིན། སྐབས་དེར་བོད་ཀྱི་ཐང་གའི་ཁྱད་ཆོས་ལ་བལ་ཡུལ་དང་རྒྱ་ནག་གི་ཁྱད་ཆོས་ཞུགས་ཟིན་པ་དང་། མི་རབས་གཅིག་གི་སློབ་དཔོན་དུ་གྱུར་པའི་གདོལ་པ་བཀྲ་ཤིས་རྒྱལ་པོའི་ངོས་ནས་བརྗོད་ན། ལུགས་དེ་ཉིད་ཤིན་ཏུ་བྱང་ཆུབ་པ་ཆགས་ཡོད། དོན་གྲུབ་ནི་རྒྱ་ནག་གི་ཐང་གའི་ལུགས་ལ་ཧ་ཅང་དང་ཞེན་ཆེ་བ་དང་། ཁོང་གི་ཐོག་མའི་རི་མོའི་ཁྱད་ཆོས་ཀྱང་དེ་ནས་མངོན་པ་ཡིན། མཁྱེན་བརྩེ། ཕ་ཡུལ་གོང་དཀར་དུ་ལོག་པའི་རྗེས་སྔོན་གྱི་དམ་བཅའ་ལྟར་དམིགས་བསལ་ཁྱད་ཆོས་གསར་གཏོད་བྱེད་རྒྱུར་འབད་བརྩོན་ལྷོད་མེད་བྱས། ཁོང་གི་རི་མོའི་གྲུབ་ཚུལ་དེ་ཡང་བལ་བྲིས་ཀྱི་ཁྱད་ཆོས་ཡལ་བ་སྟེ། རྟེན་གཙོ་ཆེ་ལ་འབུར་དུ་ཐོན་པ་དང་། ཡུལ་ལྗོངས་ཀྱི་བཀོད་པར་རྒྱ་ནག་གི་ཁྱད་ཆོས་སྤྱད་དེ་བྲིས་པའི་རང་ལུགས་ཀྱི་དྲག་པོའི་གཟུགས་མཚོན་པའི་ཁྱད་ཆོས་གྲུབ། ཁོང་གིས་དགེ་ཕྲུག་མང་པོ་གསོ་སྐྱོང་གནང་ཞིང་། ལྷོ་ཁའི་རྒྱུད་དུ་ལོ་ངོ་10་ལྷག་ཙམ་དར་སྤེལ་དང་རྒྱུན་མཐུད་བྱས་པའི་རི་མོའི་ལུགས་དམིགས་བསལ་ཅན་ཞིག་ཆགས་ཏེ་སྐད་གྲགས་ཆོད་པ་དང་། ཀུན་གྱིས་དེར་མཁྱེན་བརྩེ་ལུགས་ཞེས་བརྗོད། མཁྱེན་བརྩེ་ཞེས་པ་ནི་ཤེས་རབ་རྩེར་སོན་གྱི་གོ་དོན་ཡིན་པ་དང་། དེ་ནི་མི་རྣམས་ཀྱིས་ཁོང་ལ་བསྔགས་པའི་མཚན་ཞིག་རེད། དོན་དངོས་ཐོག་ཁོང་གི་མིང་དངོས་ལ་རྣམ་རྒྱལ་ཟེར། འོན་ཀྱང་ལོ་རྒྱུས་ཐོག་ཁོང་གི་མིང་ངོ་མ་ཤེས་མཁན་ཉུང་ཞིང་། ཁོང་ནི་མཁྱེན་བརྩེ་ལུགས་ཀྱི་སློབ་དཔོན་ཡིན་པས། མི་རྣམས་ཀྱིས་མཁྱེན་བརྩེ་ཆེན་མོ་ཞེས་འབོད་ནས་ཁོང་གི་མིང་གི་ཚབ་བྱེད་ཀྱི་ཡོད། ཁོང་གི་བརྩམས་བྱ་ནི་ལྡེབས་རིས་དང་ཐང་གའི་རྣམ་པའི་ཐོག་ནས་དབུས་གཙང་ས་གནས་ཁག་ཏུ་ཁྱབ་པ་དང་། དེའི་ནང་ནས་ཁྱད་དུ་གྲགས་པ་ནི་གོང་དཀར་རྡོ་རྗེ་གདན་དགོན་གྱི་འཇིམ་བརྙན་དང་ལྡེབས་རིས་ཡིན་ཞིང་། དེར་ད་བར་ལོ་ངོ་500་ལྷག་གི་ལོ་རྒྱུས་ལྡན་ཡོད། མཁྱེན་བརྩེ་དང་དོན་གྲུབ་ཀྱི་མཛའ་གྲོགས་དེ་ཁྱིམ་པ་ཕལ་པ་བའི་འབྲེལ་གཏུག་ལས་བརྒལ་ཞིང་། སྒྱུ་རྩལ་གསར་རྩོམ་གྱི་ཐོག་ལ་ཕན་ཚུན་སྐུལ་ལྕག་དང་ཡར་རྒྱས་བརྩོན་ལེན་བྱེད་པའི་མཛའ་གྲོགས་ཤིག་ཡིན། ཁོ་གཉིས་མཉམ་ལས་ཐོག་ནས་དགོན་པ་མང་པོར་ལྡེབས་རིས་བསྐྱོན་མྱོང་། དེའི་ནང་ནས་ཆེས་དཔེ་མཚོན་དུ་འོས་པ་ནི་ད་ལྟ་ཡང་གནས་པའི་ཀརྨ་ཞྭ་དམར་པའི་ཡངས་པ་ཅན་དགོན་པའི་ལྡེབས་རིས་དེ་རྣམས་ཡིན། ལྡེབས་རིས་དེའི་ཁྱད་ཆོས་ནི་ཞི་དྲག་གཉིས་ལྡན་ཡིན་པ་དང་། དེ་ནི་ཁོ་གཉིས་ཀྱི་སྒྱུ་རྩལ་རྣམ་པ་མི་འདྲ་བ་བརྩོན་ལེན་བྱེད་པ་ར་སྤྲོད་པའི་བརྩམས་བྱ་ཞིག་རང་དུ་གནས། སློབ་དཔོན་ཁོ་གཉིས་ཕུད། ད་དུང་ཁོ་ཚོ་སོ་སོའི་ལུགས་ཀྱི་རྗེས་རབས་པ་ཚོས་དུས་རབས་17་པར་ཕོ་བྲང་པོ་ཏ་ལ་དང་རྒྱ་སྟག་ར་མོ་ཆེར་མཉམ་ལས་ཐོག་ལྡེབས་རིས་བྲིས་མྱོང་ཞིང་། ཁོ་གཉིས་ཀྱི་མཛའ་གྲོགས་དེ་དུས་དང་བར་མཚམས་ལས་བརྒལ་ཏེ་དྭངས་གཙང་གི་ཕྱོགས་སུ་འཕེལ་རྒྱས་བཏང་ཡོད། མཁྱེན་བརྩེའི་ལུགས་དེ་ལོ་ངོ་བརྒྱ་ཕྲག་ཁ་ཤས་ཀྱི་གོང་འཕེལ་བརྒྱུད་རིམ་ཁྲོད། མཁྱེན་བརྩེའི་ཕ་ཡུལ་གོང་དཀར་དང་མཐའ་འཁོར་གྱི་ཡུལ་ལུང་ཁོ་ནར་སྤེལ་བ་ཙམ་དང་། དུས་ཐུང་དུ་ཡུལ་གཞན་གྱི་དགོན་པར་ལྡེབས་རིས་འབྲི་བར་བསྐྱོད་པ་ཕུད། གཞན་དུ་འགྲོ་བ་ཉུང་ཉུང་ཡིན་ཞིང་། དེའི་བརྒྱུད་སྤེལ་གྱི་ལོ་རྒྱུས་ཐོག་ཕྱིར་ཁྱབ་སྤེལ་གཏོང་མཁན་མི་རྐྱང་ཅན་ཐོན་མ་མྱོང་། བཀག་སྡོམ་རྙིང་ཞེན་གྱི་རྐྱེན་པས་རི་མོའི་ལུགས་རིམ་གྱིས་ཉམས་ཞན་དུ་ཕྱིན་པ་དང་། དུས་རབས་20་པར་སླེབས་དུས་རྒྱུན་འཛིན་བྱེད་མཁན་ཧ་ལམ་མེད་པར་གྱུར། མི་རྣམས་ཀྱིས་མཁྱེན་བརྩེ་བའི་དར་རྒྱས་ཆེ་བའི་སྐབས་ཀྱི་ཤུལ་བཞག་བརྩམས་བྱར་བལྟས་ནས། དེའི་འོད་སྟོང་འབར་བའི་སྔར་སོང་ལ་རྗེས་དྲན་བྱེད་རྒྱུ་ལས་མ་འདས། མཁྱེན་བརྩེ་བ་དང་བྲལ་བའི་རྗེས། དོན་གྲུབ་ནི་རང་ཉིད་ཀྱི་ལུགས་གསར་གཏོད་བྱེད་པར་རྩེ་གཅིག་ཏུ་ཞུགས། ལྷ་བྲིས་པ་བྱང་ཆུབ་པ་ཞིག་གི་ཚད་གཞི་ནི་རྒྱ་གར་དང་། བལ་ཡུལ། རྒྱ་ནག། བོད་ཁུལ་བཅས་ཀྱི་རི་མོའི་བྲིས་རྩལ་ཁོང་དུ་ཆུད་པ་དགོས། དོན་གྲུབ་ནི་ཚད་གཞི་དེ་ལོན་ཟིན། ཡིན་ན་ཡང་ཁོ་པ་དེར་བློ་ཡིད་མ་ཚིམ་པ་དང་། གཞན་ལས་ཁྱད་དུ་འཕགས་པའི་ལུགས་ཤིག་གཏོད་དགོས་ན། ཀུན་གྱིས་ལེགས་ཆ་དང་ལེན་བྱེད་པའི་རྨང་གཞིའི་ཐོག་མུ་མཐུད་སྦྱངས་པར་ཞུ་དགོས་སྙམ། ཉང་སྟོད་གནས་རྙིང་དགོན་ནི་ལོ་རྒྱུས་ཡུན་རིང་ལྡན་ཞིང་། སྐབས་དེ་དུས་རི་མོའི་སྒྱུ་རྩལ་གྱི་ལྟེ་གནས་ཤིག་ཡིན་པ་དང་། འདིར་རི་མོའི་མཁས་དབང་མང་པོ་འཛོམས་ཡོད། དོན་གྲུབ་གཙང་གི་ནུབ་ཕྱོགས་ངམ་རིང་བརྒྱུད་ནས་རི་ལུང་བརྒལ་ཞིང་ཐང་གཤོང་མང་པོ་བཅད་དེ་ཉང་སྟོད་གནས་རྙིང་དགོན་དུ་ཆས།